ཇ་རྟ་གནའ་ལམ་ནི་རང་རྒྱལ་གྱི་ལོ་རྒྱུས་ཐོག་མི་རིགས་ཕན་ཚུན་ཇ་དང་རྟ་སོགས་ཉོ་ཚོང་བྱེད་པ་ལས་བྱུང་བའི་གནའ་བོའི་འགྲིམ་འགྲུལ་ལམ་ཐིག་ཅིག་ཡིན་པ་དང་། དེ་ལ་གཙོ་བོ་ཁྲོན་བོད་ལམ་ཐིག་དང་ཡུན་བོད་ལམ་ཐིག་གཉིས་སུ་ཕྱེ་ཡོད། ཇ་རྟ་ཚོང་ལམ་ནི་ཀྲུང་གོའི་ལྷོ་ནུབ་ས་ཁུལ་དུ་གནས་པ་དང་། འགྲིམ་འགྲུལ་ཡོ་བྱད་གཙོ་བོར་བྱེད་པའི་དམངས་ཁྲོད་ཀྱི་རྒྱལ་སྤྱིའི་ཚོང་དོན་འབྲེལ་ལམ་ཞིག་ཡིན་ལ། ཀྲུང་གོའི་ལྷོ་ནུབ་ས་ཁུལ་གྱི་དཔལ་འབྱོར་རིག་གནས་དཔོན་རིགས་ཀྱི་བར་ཁྱམས་ཤིག་ཀྱང་ཡིན། ཁག་བདུན་པའི་རྒྱལ་ཡོངས་ཀྱི་གཙོ་གནད་རིག་དངོས་སྲུང་སྐྱོབ་ཚན་པ་ཞིག་ཀྱང་ཡིན་པ་རེད། ཇ་རྟ་ཚོང་ལམ་གྱི་མདོ་གནས་རྒྱ་ཐང་ངམ་སེམས་ཀྱི་ཉི་ཟླའི་ཕྱོགས་ལ་བྲིས་པའི་གཏམ་རྒྱུད་ཅི་འདྲ་ཡོད་རྒྱུ་རེད་ཟེར་ན། ཐེངས་འདིའི་འཆད་ཁྲིད་སྒྲོན་མེའི་ལེ་ཚན་དུ། བདེ་ཆེན་བོད་རིགས་རང་སྐྱོང་ཁུལ་སེམས་ཀྱི་ཉི་ཟླ་ནས་ཕེབས་པའི་བྲིས་པའི་རྗེས་རབས་པ་གྲགས་པ་སྐལ་ལྡན་ལགས་ཀྱིས། གནའ་གྲོང་གནའ་ལམ་གྱི་མུ་འབྲེལ་འཆད་ཁྲིད་ལས་བྲིས་པའི་སྙིང་སྟོབས་སྐོར་འཆད་ཁྲིད་གནང་རྒྱུ་ཡིན་པས། སྐུ་ཉིད་ཀྱིས་གསན་གཟིགས་གནང་བར་དགའ་བསུ་ཞུ། ད་རིང་འདིར་ཕེབས་པའི་གི་ཁྱེད་རང་ཚོ་ཚང་མ་ལ་ངས་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན་ད། ཡ་བཀྲ་ཤིས་བདེ་ལེགས། ངའི་དྲི་བ་ནི་འདས་པའི་ལོ་ཟླའི་ནང་འགྲོ་འོང་གི་ཐད་ནས་གཏན་འཁེལ་གྱི་ལམ་ཐིག་ཡོད་དམ། གཏན་འཁེལ་གྱི་ལམ་རེད་བ། ཨོ། ད་གཏན་འཁེལ་གྱི་ལམ་འདི་ངས་བཤད་པ་ན་ད་དེང་སང་ང་ཚོ་ལམ་ཆེན་མེ་འཁོར་གྱི་ལམ་ཨ་ནི་མོ་ཊ་གི་ལམ་མང་པོ་ཅིག་ཡོད་རེད་བ། བྲིས་པའི་ནང་ལོགས་ལ་དེ་ག་ནང་བཞིན་གྱི་ཁོ་རང་ཚོ་ལ་ལམ་ཁ་གཏན་འཁེལ་གྱི་ལམ་ཁ་མང་པོ་ཅིག་ཡོད་རེད། ཁ་ཤས་ཡང་ལམ་ཐུང་ནས་འགྲོ། ཁ་ཤས་ཡང་ལམ་རིང་ནས་འགྲོ། ཁ་ཤས་ཡང་ལམ་དཀྱིལ་ནས་འགྲོ། ཁ་ཤས་ནི་ཉེན་ཁ་ཚ་པོ། ཡང་གནམ་གཤིས་ཡག་པོ། ཁ་ཤས་ནི་ཉེན་ཁ་ཆུང་ཆུང་། ཡང་ལམ་ཁ་དཀའ་ལས་ཁག་པོ་རེད་བ། དེ་འདྲའི་མང་པོ་ཅིག་ཡོད་རེད། ད་དེ་ས་བཀྲ་ཅིག་ཡོད་རེད་བ། དེ་ད་ས་བཀྲ་འདི་ཐོག་ནས་བཤད་པ་ཡིན་ན། ད་ས་བཀྲ་འདི་ད་ལྟ་གསལ་པོ་ཞེ་དྲག་མི་འདུག་དེ་ཡིན་ནའི་ཤོག་གུ་ཁྱེད་རང་ཚོ་མཐོང་གི་ཡོད་ཀྱི་རེད། ས་བཀྲ་འདི་བཤད་པ་ཡིན་ན་ང་ཚོ་ཇ་འདི་ཡུན་ནན་གྱི་རེད་བ། ལྷོ་ཕྱོགས་ནས་ཐོན་གྱི་ཡོད་རེད། རེད་བ། དེ་ཡིན་དུས་ག་ལ་ད་ལྟ་ང་ཚོ་གི་ཕུ་ཨར་ཟེར་མཁན་བཟོ་འདྲ་བོ་དང་ཤི་ཧྲོང་པན་ན་ཟེར་མཁན་བཟོ་འདྲ་བོ་དང་ཨ་ནི་ག་ལབ་དགོས་རེད། མང་ཧའེ་ཟེར་མཁན་བཟོ་འདྲ་བོ་དང་རེད་བ། ཨ་ནི་དེ་ག་ནང་བཞིན་གྱི་ང་ཚོ་ཏཱ་ལི་ཕྱོགས་ལ་ཞྭ་ཀོང་ཟེར་མཁན་ཅིག་ཡོད་རེད། ཁྱེད་རང་ཚོ་གོ་མྱོང་ཡོད་ཀྱི་རེད་བ། ཞྭ་ཀོང་བྲག་ཟེར་ནས་ཡང་སྐད་གྲགས་ཆེན་པོ་ཅིག་ཡོད་རེད། རེད་བ། དེ་ནས་ཨ་ནི་ཡུན་ནན་ནས་ལྷོ་ཕྱོགས་ནས་བྱས་ཨ་ནི་ང་ཚོ་ཏཱ་ལི། དེ་ནས་ང་ཚོ་ས་དམ་ཟེར་ན་ལི་ཅང་ཧ་གོ་གི་རེད་བ། ཨོ་ལྗང་ས་དམ་རྒྱལ་པོ་ས་དམ། དེ་ནས་ང་ཚོ་རྒྱལ་ཐང་རེད་བ། དེ་ནས་ཡར་འགྲོ་བྱས་ག་ལབ་དགོས་རེད། ད་ལྟ་ཚ་ཕོ་ལ་ཁ་ཟེར་ཡ་ཅིག་ཡོད་རེད། དེ་ནས་ཡར་འགྲོ་བྱས་ཨ་ནི་ཉི་ཤི་ཨ་ནི་སྤོང་ཙི་ར་རེད་བ། དེ་ནས་འཇུ་ཟེར་ན་ད་བདེ་ཆེན་རེད་བ། དེ་ནས་ཚ་བ་རོང་རེད་བ། དེ་ནས་སྨར་ཁམས་རེད་བ། དེ་ནས་ཡར་འགྲོ་རའུ་སྤོམ་མདའ། དེ་ནས་ག་ལ་ཀོང་པོ་དང་རེད་བ། དེ་ནས་མལ་གྲོ་གུང་དཀར། དེ་ནས་ལྷ་ས་ལ་འགྲོ་གི་འདུག་བ། དེ་འདྲས་ཅིག་ཨ་ནི་དེ་ནས་ཡང་ཐག་རིང་ཙམ་འགྲོ་བ་ཡིན་ན་ང་ཚོ་མཚོ་སྣ་དང་གྲོ་མོ་དང་ཨ་ནི་ཡར་གདོང་ཨ་ནི་རྒྱ་གར་དར་ཇི་ལིང་རེད་བ། ཀ་ལིམ་པུང་། ད་དེ་དུས་ག་ལ་ང་ཚོ་རྒྱ་སྐད་ཟེར་ན་ཤི་ཅིང་ལབ་ཀྱི་རེད་བ། རེད་བ། ཤི་ཅིང་ལབ་དུས་སྒང་ཏོག་ལབ་ཀྱི་རེད། སྒང་ཏོག་སྒང་ཏོག་རྒྱལ་ས་དར་ཇི་ལིང་རེད་བ། འོ་དེ་ཚོའི་ཐོག་ལ་མང་པོ་ཅིག་འགྲོ་གི་འདུག་བ་ཁོང་ཚོ་རེད་བ། ད་དེ་ཡིན་དུས་ག་ལ་ག་ལབ་དགོས་རེད། ང་ཚོ་རྒྱལ་ཐང་དང་ཏཱ་ལི་ས་དམ་ད་ལྟ་དེ་ཚོ་ཚང་མ་དེ་བྲིས་པའི་གི་ད་ཚོང་ལམ་གྱི་ལྟེ་གནས་གཙོ་བོ་ཅིག་ཆགས་བསྡད་ཡོད་རེད། རེད་བ། དེ་ཡིན་ཙང་ང་ཚོ་རྒྱལ་ཐང་རྫོང་ལ་རྡོ་མཁར་རྫོང་ཟེར་ནས་ས་ཆ་སྐྱིད་པོ་ཞེ་པོ་ཡོད་རེད། རེད་བ། ཁང་པ་དང་ཨ་ནི་དེ་གི་སྒྱུ་རྩལ་དང་ཨ་ནི་རྡོ་བརྐོས་ཀྱི་ལམ་དང་རེད་བ། ས་ཕག་ཤིང་། ཨ་ནི་དཔེ་མ་སྲིད་ཀྱི་སྙིང་རྗེ་པོ་ཡོད་རེད། ལམ་ཁ་ཨ་ནི་ཚང་མ་གི་ཚོང་རྒྱག་ས་ཡིན་དུས་མི་ཚང་མ་གི་སོ་སོ་སོ་གི་བཟོ་བཀོད་དང་རེད་བ། སོ་སོ་སོ་གི་སྒྱུ་རྩལ་དང་སོ་སོ་སོ་གི་ལུགས་སྲོལ་ལ་དཔག་པའི་གི་ཁང་པ་ཆེ་ཆུང་དང་ལམ་ཁ་ཆེ་ཆུང་རེད་བ། དེ་འདྲ་ཡིན་དུས་དེང་སང་གནའ་ཤུལ་བཞག་བཞག་པའི་གི་ས་ཆ་དེ་ཚོ་ང་རང་ཡིན་ནའི་དཔེ་མ་སྲིད་དགའ་པོ། ང་རང་ད་ལྟ་སེམས་ཀྱི་ཉི་ཟླ་ནས་རེད་སླེབས་རེད་བ། ཨ་ནི་འདི་ཡིན་དུས་ག་ལ་གཅིག་ནས་འོང་དེ་བྱས། གཉིས་ནས་ད་ལྟ་ང་ཚོ་ག་ལབ་དགོས་རེད། ས་ཆ་བྲིས་པའི་གི་མི་ཚེ་ནང་ལོགས་ལ་ས་ཆ་ཁྱོན་ནས་མ་བརྗེད་ཡག་གི་སེམས་ནང་ལ་དཔེ་རྟག་ཏུ་བསྡད་བསྡད་མཁན་གྱི་ས་ཆ་མང་པོ་ཅིག་ཡོད་རེད། དཔེར་ན་ང་ཚོ་ལམ་ཁ་ལ་འགྲོ་དུས་ག་ལ་ཚ་གོས་ཆེན་ཐང་ཟེར་མཁན་ཅིག་ཡོད་རེད། ཚ་གོས་ཆེན་ཐང་ཚ་བ་རོང་ཨ་ནི། ཚ་གོས་ཆེན་ཐང་ལ་ཉི་མ་གསུམ་བྲིས་པ་ཚང་མ་སྤང་གཤགས་ནས་འགྲོ་དགོས་རེད་ཟེར་རོ། སྤང་རང་ཉི་མ་གསུམ་འགྲོ་དགོས་ཡོད་ས་རེད། དེ་མེད་ན་ཁོང་ཚོ་རི་དང་ཆུ་ཀླུང་དང་འདྲ་མ་འདྲ་ཡོད་རེད་བ། རྒྱལ་མོ་རྔུལ་ཆུ་འགྲོ་དགོས་རེད། རྫ་ཆུ་འགྲོ་དགོས་རེད། འབྲི་ཆུ་འགྲོ་དགོས་རེད་བ། རེད་བ། དེ་ནང་ལོགས་ལ་དཔེར་ན་ཚ་གོས་ཆེན་ཐང་ལ་ཡིན་ན་ཁོ་རང་ཚོ་ག་རེ་ལབ་ཀྱི་རེད་ཟེར་ན། ལག་རྡོ་དང་ད་ལག་རྡོ་བྲིས་པ་ཟེར་ནའི་རེད། ང་ཚ་གོས་ཆེན་ཐང་ལ་ང་ ཤིང་འབྲུག་དམར་པོ་རུ་ཟེར། རྒྱལ་ཐང་གི་སྐད་རྒྱག་ན་ཤིང་ཕག་ལབ་ཀྱི་རེད། ཤིང་ཕག་ཤིང་ཕག་དམར་པོ་རུ་ཟེར། ཚ་གོས་ཆེན་བཏང་སླེབས་དུས་ང་ཤིང་འཐུ་མཁན་དམར་པོ་རུ་ཟེར་ཟེར་ནས་སྨོན་ལམ་རྒྱག་གི་རེད་ཟེར། གང་ཡིན་ཟེར་ན་ཁོ་སྤང་ཁ་ཆེ་དྲགས་ཅིག་ཤིང་རག་ཡ་ཁག་པོ་ཡིན་ས་རེད། ད་ད་རིང་ང་ཚོ་ཚང་མ་མཉམ་དུ་དེ་འདྲས་བསྡད་རེད་བ། ད་རིང་ཁྱོད་ཚོ་གསུམ་ཤིང་འཐུ་མཁན་ཡིན་ད། སང་ཉིན་ཁྱོད་ཚོ་ཆུ་ལེན་མཁན་ཡིན་ད་ཟེར་ནས་ཁོ་ཚོ་སྐོར་རས་བྱས་བཞག་རེད་བ། ད་ཚ་གོས་ཆེན་བཏང་སླེབས་དུས་ག་ལ་ང་ཤིང་ལེན་མཁན་གྱི་སྐོར་རས་ཁེལ་བ་ཡིན་ན། རེས་མོས་ཁེལ་བ་ཡིན་ན། ཨ་ནི་དཔེ་དཀའ་ལས་ཡོད་ས་རེད། དཔེ་ཤིང་བཙལ་ག་འགྲོ་ཤིང་མ་རག་བྱས། ཇ་བསྐོལ་དགོས་རེད་བ། ཁ་ལག་ཟ་དགོས་རེད་བ། དེ་བྱས། ཡི་དྭགས་ཆུ་སོལ་ལ་ཟེར་མཁན་དེ་ལ་ག་རེ་ཟེར་ན། ང་ཡི་དྭགས་ཆུ་སོལ་ལ་ལ་ཆུ་ཕག་དམར་པོ་རུ་བྱས། ཆུ་ལེན་དམར་པོ་རུ་བྱས། སྨོན་ལམ་རྒྱག་གི་རེད་ཟེར་རེད། ད་ཡི་དྭགས་ཆུ་སོལ་ལ་ཟེར་དུས་ག་ལ་ལ་མཐོ་པོ་ཞེ་པོ་འགྲོ་དུས་ག་ལ། དུས་ཚོད་རིང་དྲགས་ནས་ལ་འདི་ལ་ཡིན་གཅིག་མིན་གཅིག་ཚ་པོ་ཅིག་རྒྱག་དགོས་ཡོད་ས་རེད། ཚ་པོ་ཟེར་ན་ཧ་གོ་དགོས་པས། ཁ་ལག་ཅིག་ཟ་དགོས་ཡོད་ས་རེད། མེ་ཅིག་བཏང་བྱས་རེད་བ། ཚ་པོ་ཅིག་རྒྱག་དུས་ག་ལ། ཆུ་འདི་མ་གི་བ་ནས་བྱས། ཡ་གི་ལ་བར་དུ་འཁྱེར་དགོས་ཡོད་ས་རེད། ཆུ་སུ་ཆུ་ཕག་འཁྱེར་བ་ཡིན་ནའི། ཆུ་འདི་འཁྱེར་དགོས་ཡོད་ས་རེད་བ། དེ་དུས་དཀའ་ལས་ཞེ་པོ་ཡོད་ས་རེད། དེ་ཡིན་དུས་ག་ལ་ཡི་དྭགས་ཆུ་སོལ་ལ་ལ་བེད། ཆུ་བོ་དམར་པོ་དེ་ཆུ་ལེན་དམར་པོ་རུ་བྱས་ཟེར་ནས་སྨོན་ལམ་རྒྱག་གི་རེད་ཟེར། ཨ་ནི་ཤར་གུང་ལ་ནུབ་གངས་ལ་ཤར་གུང་འདི་ག་རེ་ལབ་དགོས་རེད། ཤར་གུང་ལ་གངས་ཀྱིས་མ་བཀག་ན་ནུབ་གངས་ལ་གངས་ཀྱིས་བཀག་མདོག་མེད་ཟེར་ངས་སུ་འགྲོ། ཤར་གུང་ལ་གངས་ཞེ་པོ་ཡོད་ས། ད་འདི་ནས་ཐར་སོང་ན་ཨ་ནི་དེ་ནུབ་གུང་ལ་ལ་སྣང་དག་མེད་པ་འདྲ་བོ་བརྩི་གི་ཡོད་ས་རེད། བྱས་ཙང་འདི་འདྲས་འགྲོ། ཨ་ནི་ཀོང་པོ་འདི་འདྲས་སླེབས་དུས་ག་ལ་ཨ་ནི་སུ་ད་ལྷ་ས་སླེབས་རོགས་ཡོད་པའི་གི་འདི་འདྲས་ཀྱི་སྣང་བ་བྱེད་བྱས་རེད་བ། ཁོ་རང་ཚོ་སེམས་དགའ་འདི་འདྲས་བྱེད་ཀྱི་ཡོད་ས་རེད། ཨ་ནི་དེ་ནས་ཡར་ང་ཚོ་ད་སེམས་ཀྱི་ཉི་ཟླ་ཐོག་ནས་བཤད་པ་ནི་སེམས་ཉི་ཟླ་ཐོག་ནས་འདུག་སེ་ཡར་འགྲོ། ལྷ་ས་ལ་འགྲོ། ཤར་གུང་ལ་ནུབ་གུང་ལ་མ་དེ་ལམ་ཁ་དཀྱིལ་མ་ཙམ་སླེབས་དུས་ག་ལ་ཚོང་དཔོན་གྱིས་ད་ག་ལབ་དགོས་རེད། ཁྱེད་རང་ཚོ་ལ་དེ་ག་ལབ་དགོས་རེད། དེ་ཐུགས་སྤྲོ་ཞིག་བཏང་གི་རེད་ཟེར་རེད། རྒྱ་གི་ཟེར་ན་བའི་ཐུག་ཟེར་མ་རེད། རེད་བ། ཐུགས་སྤྲོ་ཞིག་བཏང་གི་རེད་ཟེར། ཐུགས་སྤྲོ་བཏང་དུས་མར་ཁུ་རེ་རེ་སྤྲད་ཀྱི་རེད་ཟེར། ཕོར་པ་མར་ཁུ། རེད་བ། ཨ་ནི་གཡག་ཅིག་བསད་ཀྱི་རེད་ཟེར། ཨ་ནི་གཡག་ཅིག་བསད། ཨ་ནི་གཡག་གི་མགོ་གི་ཡོད་རེད་བ། གཡག་མགོ་དེ་དེ་བཙོ་ཁག་པོ་ལས་ཀ་མང་པོ་ཡོད་ཙང་། དེ་གི་ལས་ཀ་དེ་གྲྭ་རྒྱུན་ལ་སྤྲད་ཀྱི་རེད་ཟེར། ཡ་གྲྭ་པ་འགྲོ་མཁན་འདི་ཚོ་ལ། ང་རང་གད་མོ་ར་ཅིག་ཤོར་བསྡད་ཤག་ཁོ་གྲྭ་པ་འདི་ཚོ་ལ་གཡག་གི་མགོ་སྤྲད་བཞག་དུས་རེད་བ། གཅིག་བྱས་ན་ཕལ་ཆེར་མི་རྟག་པ་དྲན་ཡག་གི་ཆེད་དུ་མེད་འགྲོ་རེད་བ། ང་ཚོ་མགོ་འདི་ཚོ་མཐོང་། དཔེར་ན་ང་ཚོ་དེང་སང་མཆོད་རྟེན་མཐོང་པ་ཡིན་ནའི་རེད། དེ་གཡག་མགོ་ལུག་མགོ་མཐོང་དུས་ག་ལ་རང་བཞིན་མེད་པ་གི་ཨོཾ་མ་ཎི་པདྨེ་ཧཱུྃ་ལབ་ཀྱི་རེད་བ། རེད་བ། དེ་ཡིན་དུས་ག་ལ་གྲྭ་པ་ལ་ཡ་ཁྱེད་རང་ཚོ་མི་རྟག་པ་དྲན་ཤོག་ཟེར་ནས་གཡག་མགོ་དེ་སྤྲད་དགོས་ཡོད་ས་རེད། ད་མི་རྟག་པ་དྲན་ཤོག་ད་ལབ་ཀྱི་མ་རེད་བ། ཨ་རེད། ཡིན་ནའི་ང་རང་གི་བསམ་ཚུལ་ནང་ལོགས་ལ་འདི་ཡ་མཚན་ཅིག་འདུག་སྔོན་མ་ཏག་ཏག་ལ་རྡོ་དང་དྲེག་པ་འདི་ཚོ་ལ་མགོ་གི་ལས་འགན་དེ་མ་སྤྲད་བྱས་གྲྭ་རྒྱུན་ལ་སྤྲད་ཡ་དེ་ད་ཅིག་བསམ་བློ་ཅིག་ཡོད་ས་རེད་བསམ་བསམ་ཅིག་འདུག་རེད་བ། དེ་དུས་ང་ཚོ་ཞིབ་འཇུག་བྱེད་ཡ་གལ་ཆེན་པོ་རེད་ཤག་དེ་ཡིན་དུས་ག་ལ་ཁོ་རང་ཚོ་གི་མགོ་འདི་ཚོ་ཕར་བཀྲུས་དགོས་ཀྱི་འདུག་བས། གཙང་མ་བཟོ་དགོས་ཀྱི་འདུག་བས། བཙོ་དགོས་ཀྱི་འདུག་བས། ག་འདྲས་བྱེད་དགོས་ཀྱི་འདུག་བས། ཚང་མ་གྲྭ་རྒྱུན་གྱི་ལས་ཀ་རེད་ཟེར་རེད། རེད་བ། དེ་འདྲས་བྱེད་བྱས་ནས་ཐུགས་སྤྲོ་ཆེན་པོ་ཞིག་དང་སྐྱིད་པོ་ཅིག་བརྒྱབ། དེ་འདྲས་ཀྱི་ད་འགྲོ་སྟངས་ཅིག་འདུག་རེད་བ། རྒན་ལགས་སྐུ་ཁམས་བཟང་། ང་ཡི་དྲི་བ་ནི་སྡེ་པའམ་ལ་རྡོ་དང་ཚོང་པ་བར་གྱི་འབྲེལ་བ་དེ་ཅི་འདྲ་རེད། ཚོང་པ་དང་དྲེག་པ་གི་བར་དུ་ལ་གི་འབྲེལ་བ་དེ་ཕ་མ་བུ་ཕྲུག་ལྟ་བུའི་གི་འབྲེལ་བ། བརྩེ་དུང་། རེད་བ། ད་ལྟ་ངས་བཤད་པ་འདྲ་བོ་བྱམས་སྐྱོང་། རེད་བ། ཡང་དེ་ག་ལབ་དགོས་རེད། དགེ་རྒན་དགེ་ཕྲུག་ལྟ་བུ་གི་སློབ་གསོ་སྤྲད་མཁན། རེད་བ། ལམ་སྟོན་བྱེད་མཁན། དེ་འདྲས་ཀྱི་བརྩེ་དུང་ཡག་པོ་ཞེ་པོ་ཅིག་འདུག་ཁོང་ཚོ་བར་དུ་ལ་དཔེ་མ་སྲིད་ཀྱི་བརྩེ་དུང་ཡག་པོ་རེད་བ། ཨ་ནི་དེ་ག་ལབ་དགོས་རེད། དྲེག་པ་ཡིན་ན། ད་དྲེག་པ་གིས་ཚོང་དཔོན་ལ། ད་ང་སྤྱི་ཚོགས་ནང་ལ་ད་ལྟ་དྲེག་པ་རྒྱུགས་བྱས། ཨ་ནི་ང་གོས་ལོག་གསར་པ་གོན་ཡག་ཡོད་ནའི་རེད། མ་གྲོང་པ་ནང་ལ་ཕན་ཐོགས་ཡག་གི་རེད། ཁྱིམ་ཚང་ནང་ལོགས་ཕན་ཐོགས་ཡག་རེད། ཚང་མ་གི་གོ་སྐབས་སྤྲད་མཁན་འདི་ཁྱེད་རང་ཡིན་ད་བསམ་བྱས་བསམ་བློ་འདི་འདྲ་བཏང་གི་འདུག་བ། རེད་བ། ང་ལ་གོ་སྐབས་སྤྲད་མཁན། ང་ལ་ལམ་སྟོན་སྤྲད་མཁན། རེད་བ། ང་ལ་འདི་ག་ལབ་དགོས་རེད། འཚོ་བ་ཐོག་ལ་རོགས་རམ་བྱེད་མཁན། དེ་འདྲས་ཀྱི་ཐོག་ལ་ཨ་ནི་དྲེག་པ་ཚོ་གིས་ཚོང་དཔོན་ལ་དཔེ་མ་སྲིད་ཀྱི་དེ་བརྩི་བཀུར་བྱས་རེད་བ། མ་གཞི་ང་ཚོ་བོད་ཀྱི་ནང་ལོགས་ལ་ཚོང་དཔོན་ཟེར་དུས་ག་ལ་བསྟོད་བསྔགས་བཏང་ཡག་གི་ཅིག་རེད་བ། ཁོ་རང་གི་སྤྱི་ཚོགས་འགན་ལེན་བྱེད་མཁན་རེད་བ། ཨ་ནི་དབུལ་པོ་ལ་རོགས་རམ་བྱེད་མཁན་རེད་བ། དཀའ་ངལ་ཡོད་དུས་ག་ལ་ཁོ་ལ་བཤད་ས་ཡོད་མཁན་དེ་འདྲས་འདྲ་བོ་བརྩི་གི་རེད་བ། ཚོང་དཔོན་ང་ཚོ་གཞས་ཞབས་བྲོ་ནང་ལ་དཔེ་མ་སྲིད་ཚོང་དཔོན་ནོར་བུ་བཟང་པོ་ཟེར་ནས་ཁྱེད་རང་ཚོ་ཧ་གོ་གི་ཡོད་ཀྱི་རེད་རེད་བ། ཧ་གོ་བ། ཚོང་དཔོན་ནོར་བུ་བཟང་པོ་ཟེར་ནས་ང་ཚོ་ད་ལྟ་གྲྭ་པའི་མི་ཚེ་ནང་ལ་ཡག་ཤོས་དེ་ག་རེ་ཟེར་ན་ང་ཚོ་མིག་དཔེ་ལྟ་ས་ཡག་པོ་ཞེ་པོ་ཞིག་འདུག་བ། མིག་དཔེ་རེད་བ། དེང་སང་ང་ཚོ་སྤྱི་ཚོགས་ནང་ལ་དཀའ་ངལ་ཆེ་ཤོས་དེ་བྱས་ཙང་མིག་དཔེ་མ་འདང་བྱས་རེད་བ། དེ་ཡིན་དུས་དེ་དུས་སྐབས་ལ་ཁོང་ཚོ་ལ་མིག་དཔེ་ལྟ་ས་ཡག་པོ། ང་ཚོང་དཔོན་ནོར་བུ་བཟང་པོ་འདྲ་བོ་བྱེད་ཐུབ་ན་དགའ་བ་ལ། ང་ཁྱེད་རང་ཚོང་དཔོན་འདྲ་བོ་ཅིག་བྱེད་ཐུབ་ན་ཡག་ག་ལ་ཟེར་ནས་འདི་འདྲས་ཀྱི་མིག་དཔེ་ལྟ་བྱས། ཨ་ནི་གཅིག་གིས་གཅིག་ལ་རོགས་རམ། གཅིག་གིས་གཅིག་ལ་བརྩི་བཀུར། གཅིག་གིས་གཅིག་ལ་རྒྱབ་སྐྱོར། མཐུན་སྒྲིལ། དེ་ནས་ཡོང་གི་འདུག་བ། རེད་བ། དེ་ཡིན་དུས་སྐབས་ལ་ཁོང་ཚོ་དཔེ་མ་སྲིད་ཀྱི་འབྲེལ་བ་ཡག་པོ་ཡོད་རེད་ཟེར། རེད་བ། ལམ་ཁ་ནང་ལ་དཔེ་མ་སྲིད་ཀྱི་འཆམ་པོ། ང་ཆང་རག་འཐུང་བྱས་དེ་འདྲས་ཞེ་དྲག་གོ་མ་མྱོང་། རེད་བ། ལ་རྡོ་དེ་ཚོ་ཆང་རག་འཐུང་རྙོག་དྲ་བཤད་ཧ་ལམ་གོ་མ་མྱོང་། ཨ་ནི་ལ་རྡོ་ལ་རྡོ་བར་དུ་ལ་དེ་ག་ལབ་དགོས་རེད། ལ་རྡོ་དང་ཚོང་དཔོན་བར་དུ་དང་དེ་རྒྱག་རེས་རྒྱག་པ་བཟོ་འདྲ་བོ་དང་། རེད་བ། དེ་འདྲས་འདྲ་བོ་གོ་མ་མྱོང་། ད་མཚམས་མཚམས་ང་ཚོ་གྲོ་མོ་དང་རྒྱ་གར་དེ་འདྲས་འགྲོ་དུས་སྐབས་ལ་མཚམས་མཚམས་རྒྱག་རེས་རྒྱག་ཡ་ཡོད་ཟེར་ནས་དེ་འདྲས་ཅིག་བཤད་ཚུལ་འདུག་རེད་བ། དཔེར་ན་ང་ཚོ་ད་ལྟ། དཔེར་ན་ང་ཚོ་གི་གདན་ས་གསུམ་ནང་ལོགས་ལ་རྡོ་རྡོ་ཟེར་ནས་གོ་མྱོང་ཨེ། རྡོ་རྡོ་རེད་བ། ཨོ་རྡོ་རྡོ་འདི་འདྲས་ཀྱི་ད་གྲོ་མོ་དང་འདི་འདྲས་གང་ཡིན་ཟེར་ན་རྒྱ་གར་ནས་སྒང་ཏོག་མོ་ཊ་ནང་ཡོང་། དེ་ནས་ཡང་མི་གིས་ཁུར་དགོས་ཡོད་ས་རེད་ཅ་ལག་དེ་ཕར་ཁ་ར་ཤ་སི་མ་ས་དེ་ལམ་ཁ་ཅིག་ལ་ཡོང་དུས་སྐབས་ལ་གྲོ་མོ་མ་སླེབས་སྐབས་འདི་འདྲས་མི་གིས་ཁུར་ཡོང་དུས་ཡང་དྲེལ་པ་འདུག་འགྲོ་དུས་སྐབས་ལ་མཚམས་མཚམས་དེ་ག་ལབ་དགོས་རེད། ལམ་ཁ་ལམ་ཟུར་ཕར་ཚུར་སྐྱོག་ཡ་བྱས་ལ་རྒྱབ་འདྲེ་ཤོར་མཁན་དེ་འདྲས་ཡོད་ས་རེད། དེ་ཡིན་དུས་སྐབས་ལ་རྡོ་རྡོ་མང་པོ་ཅིག་རྒྱ་གར་ཀ་ལིམ་པུ་དང་འདི་འདྲས་ལ་ཇུས་གཏོགས་བྱེད་བྱས་བསྡད་བསྡད་མཁན་དེ་འདྲས་ཅིག་གོ་མྱོང་རེད་བ། ཨོ་མ་གཏོགས་མ་གཞི་གི་སྤྱིར་བཏང་གི་ཁོང་ཚོ་འཆམ་པོ་བྱས་མ་གཏོགས་དེ་འདྲས་རྒྱབ་འདྲེ་རྒྱབ་པ་ལ་སོགས་པ་དང་རེད་བ། གཅིག་གིས་གཅིག་ལ་པ་ག་ལབ་དགོས་རེད། ཨོ་གནོད་སེམས་བྱེད་ཡ་དེ་འདྲས་ཅིག་ཕལ་ཆེར་ཡོད་ས་མ་རེད། རྒན་ལགས་ཁམས་བཟང་། ངའི་དྲི་བ་ནི་སྡེ་པ་རྣམས་ཀྱིས་དབོར་འདྲེན་བྱས་པའི་ཅ་ལག་སོགས་བོད་ལག་ཏུ་སོན་ན་དེའི་སྐྱེད་ཚབ་འཇལ་སྟངས་དེ་ཅི་འདྲ་རེད་ཟེར་རྒྱུ་དེ་ཡིན། ད་དྲེལ་པ་དང་ཚོང་དཔོན་མཉམ་དུ་འདུག་ལམ་ཁ་ལ་འགྲོ་དུས་སྐབས་ལ་ད་ཅ་ལག་བརླག་ཐོར་ཤོར་ཡ་དང་རེད་བ། དེ་འདྲས་ཀྱི་གནས་ཚུལ་ད་ཡོང་དང་ཡོང་བཞིན་པ་ཡིན་ས་རེད། ཡིན་ནའི་ཡིན་གཅིག་མིན་གཅིག་ཚོང་དཔོན་གྱིས་དྲེལ་པ་ལ་ཁྱོད་སྐྱིན་པ་འཇལ་དགོས་ཡོད་རེད་བ། ཁྱོད་དེ་འདྲས་ཟེར་ནས་ཕལ་ཆེར་ཡོད་ས་མ་རེད་དེ། རེད་བ། ཨོ་ད་མཚམས་མཚམས་ཚོང་དཔོན་གྱིས་ཚོད་བགམ་བཏང་ཡ་དང་རེད་བ། བཀའ་བཀྱོན་བཏང་ཡ་དང་དེ་འདྲས་ཏོག་ཙམ་ཡོད་ས་རེད་མ་གཏོགས་དམིགས་བསལ་གྱི་ཁྱོད་ལ་དེ་སྐྱིན་པ་སྤྲད་དགོས་ཟེར་ནས་དེ་འདྲས་ཀྱི་གནས་ཚུལ་ཞེ་དྲག་ཡོད་ས་མ་རེད། ཡིན་ནའི་དེ་ག་ལབ་དགོས་རེད། ད་ལྟ་ངས་ཟེར་ཡ་དེ་སེམས་པ་བཟང་པོ་བྱེད་དགོས་ཡ་དེ་ག་རེ་རེད་ཟེར་བ་ཡིན་ན། དྲེལ་པ་སེམས་པ་བཟང་པོ་མེད་ན་སེམས་པ་ནག་པོ་ཡིན་ན། དཔེར་ན་དོ་པོ་བསྡམས་དུས་ཁོས་ལྷོད་ལྷོད་ཅིག་བསྡམས། རི་སླེབས་དུས་མར་ཟག་འགྲོ་གི་རེད་བ། རེད་བ། དེ་འདྲས་བྱེད་དུས་ག་ལ་དེ་འདྲས་བྱེད་མཁན་མེད་པ་ཡོད་ས་མ་རེད། དེ་འདྲས་བྱེད་མཁན་ཡོད་ས་རེད། དེ་འདྲས་བྱེད་མཁན་ཡོད་དུས་ཨ་ནི་ཁོ་རང་ཚོ་ལ་ག་ལབ་དགོས་རེད། ང་ཚོ་བོད་ཀྱི་ཟེར་ན་གཏམ་རེད་བ། ད་ཁྱེད་རང་གིས་ལས་ཀ་འདི་འདྲས་ཅིག་སྡུག་ཅག་ཅིག་བྱས་པ་ཡིན་ན། ཚང་མ་གིས་ཧ་གོ་གི་ཡོད་ས་རེད། དྲེལ་པའི་མི་ཚེ་ནང་ལོགས་ལ་ང་ཚོ་དྲེལ་པ་གཅིག་པུ་མེད་པ། ཁམས་པའི་དྲེལ་པ། དབུས་གཙང་གི་དྲེལ་པ། ཨ་ནི་ས་ཆ་ཚང་མ་གི་ཚོང་ལམ་ནང་ལོགས་ལ་མི་དེ་གིས་འདི་འདྲས་ཅིག་བྱས་འདུག་ད་ཟེར་གྱི་གཏམ་ཅིག་བཤད་དུས་ག་ལ་ཨ་ནི་ཁོ་རང་མི་ཚེ་ནང་ལ་ལས་ཀ་མེད་པ། རེད་བ། མི་ནང་ལོགས་ལ་འགྲོ་སྟངས་མ་ཤེས་པ་འདི་འདྲས་ཀྱི་མང་པོ་ཅིག་ཡོད་ཙང་ཉམ་ཆུང་འདི་འདྲས་ཀྱི་ལས་ཀ་འདི་འདྲས་བྱེད་ཀྱི་ཡོད་ས་མ་རེད། ཨ་ནི་ང་ཚོ་བོད་ཀྱི་ལས་ཀྱི་རེད་བ། སེམས་པ་ངན་པ་མི་ལ་བྱེད་ན། ཨ་ནི། བྱ་བ་བཙོག་པ་རང་ལ་འཁོར་ཟེར་གྱི་རེད་བ། ཨ་རེད། བྱས་ཙང་འོ་ཡ་འདི་འདྲས་བྱེད་བྱས་སེམས་པ་ནག་པོ་མི་ལ་བྱེད་ན་བྱ་བ་བཙོག་པ་རང་ལ་འཁོར་ཟེར་དུས་ག་ལ་ཕར་གནོད་སེམས་བྱས་སོང་ན་ཚུར་འཁོར་གྱི་རེད་ཟེར་ནས་འདི་འདྲས་ལས་དང་རྒྱུ་འབྲས་ཟེར་ནས་ང་ཚོ་སོ་སོ་ཧ་གོ་དགོས་རེད་བ། དེ་ཡིན་དུས་ག་ལ། རྐང་བཙུགས་ནས་འདི་འདྲས་བྱེད་མཁན་དཔེ་མ་སྲིད་ཀྱི་ཉུང་ཉུང་རེད་ཤག་རེད་བ། དེ་ཡིན་དུས་ག་ལ། ད་སྤྱི་བཏང་གི་ཅ་ལག་གཡང་ནང་ལ་ཟག་པ་དང་དྲུད་པ་འདི་འདྲས་ཀྱི་ད་དངོས་སུ་གི་རྐང་བཙུགས་ནས་རེད་འདུག་གས། ཁོ་རང་བཞིན་གྱི་རེད་འདུག་གས་ཟེར་བ། ད་རང་བཞིན་གྱི་རེད་པ་ཡིན་ན་དྲེལ་པ་འདི་ཚོ་ཡིན་ནའི་ཨ་ཡེ་ཚོང་དཔོན་ལ་དཀའ་ངལ་བཟོས་སོང་། ང་ཚོ་གླ་ཆ་ཉུང་ཙམ་སྤྲད་རོགས་བྱེད། འདི་འདྲས་ལབ་མཁན་ཡོད་ས་རེད་རེད་བ། དེ་མ་གཏོགས་དམིགས་བསལ་གྱི་ཁྱོད་ལ་ཡིན་གཅིག་མིན་གཅིག་སྐྱིན་ཚབ་བྱེད་དགོས་ཡོད་ཟེར་ནས་དེ་མི་འདུག་བྱས་ཙང་ང་ཚོ་སེམས་པ་བཟང་པོ་བྱེད་ཡ་དེ་དཔེ་མ་སྲིད་ད་ལྟ་ངས་ཟེར་ཡ་དེ་ལ་རྡོ་དེ་པོ་བཞི་ཡོད་བ། ཧ་གོ་སོང་བ། སེམས་པ་བཟང་པོ། སྣང་བ་སྐྱིད་པོ། ཨ་ནི་ལས་ཀ་འཇོན་པོ། ཨ་ནི་ག་རེ། ཨ་ནི་དེ་ག་རེ་དེ་སེམས་པ་བཟང་པོ། སྣང་བ་སྐྱིད་པོ། ལས་ཀ་འཇོན་པོ། ཨ་ནི་གཟུགས་པོ་ཡང་པོ། ཧ་གོ་སོང་བ། དེ་ཚོ་ཏོག་ཙམ་སླེབས་པ་བཅུག་པ་ཡིན་ན་ག་དུས་ནས་གཟུགས་པོ་ཡང་པོ་བཟོ་ཡ་དེ་ཚོ་ཡང་སྣང་བ་སླེབས་འགྲོ། དེང་སང་གཟུགས་པོ་ཡང་པོ་བཟོ་དགོས་ཟེར་ནས་ག་པ་གོང་ས་ལ་གཟུགས་པོ་ཡང་པོ་བཟོས་བསྡད་འདུག་རེད་བ། དེ་དུས་སྐབས་ནས་ཁོ་རང་ཚོ་གཟུགས་པོ་ཡང་པོ་ཞེ་པོ་བཟོ་གི་འདུག་བ་རེད་བ། དེ་ཡིན་དུས་ག་ལ་འོ་འདི་སེམས་པ་བཟང་པོ་བྱེད་ཡ་གལ་ཆེན་པོ་རེད་ཤག་ང་ཚོ་བོད་པའི་ནང་ལོགས་ལ་གཅིག་ནས་དཔེ་ཆོས་ལ་དད་པ་ཚད་མེད་བྱེད་བྱས་དཔེ་སེམས་པ་དུང་ལས་དཀར་བ་ཟེར་མཁན་བཟོ་འདྲ་བོ་དང་དཔེ་བྱང་ཆུབ་ཀྱི་སེམས་པ་ཡོད་མཁན་དེ་འདྲས་རེད་བ། ཨ་ནི་ཆོས་བྱེད་ནས་གཅིག་ནས་ཁོ་ཁོང་ཁྲོ་ཅིག་ཟ་དུས། ཆོས་དེ་ཨ་ལོག་ཁོ་རང་རྒྱབ་བཤད་གི་འདུག་ཆ་ཚང་ཕར་ཨ་ལོག་རྒྱབ་བྱས། བསད་དགོས་འདུག་བས། རྡུང་དགོས་འདུག་བས། གཤེ་གཤེ་བཏང་དགོས་འདུག་བས། ཕྲག་དོག་བྱེད་དགོས་འདུག་བས། རེད་བ། ང་རྒྱལ་བྱེད་དགོས་པས། ཧ་ལམ་ང་མཚམས་མཚམས་ནས་ཧོན་འཐོར་གི་འདུག་སྟེ། ཆོས་བྱས་པ་ནི་ཕར་ཉམས་ལེན་དཔེ་མ་སྲིད་ཀྱི་འདི་ག་ལབ་དགོས་རེད། དད་པ་བྱེད། ཤིན་ཏུ་དད་པ་བྱེད། ཧོབ་ཀ་ལ་སྤྲོ་ཅིག་ལངས་དུས་རྦད་ཆ་ཚང་མེད་པ་འདྲ་བོ་རེད་ཡོད་འདུག་དེ་ཡིན་དུས་ག་ལ་ང་ཚོས་ཀྱི་གཙོ་བོ་དེ་གནད་འགག་དེ་ག་རེ་བྱེད་པ་འདུག་ཁྱེད་རང་ཚོ་སློབ་ཕྲུག་དེ་ཚོ་ཞིབ་འཇུག་བྱེད་ཡ་གལ་ཆེན་པོ་རེད་ཤག་ཉམས་ལེན་གྱི་ཐོག་ནས་མ་འདང་བ་ཡིན་ན། ཆོས་ཆོས་ཟེར་ནས་ཁ་ནས་བཤད་ཙམ་མ་གཏོགས། སེམས་རུས་པའི་གཏིང་ནས་དེ་ཧ་མ་གོ་ཡིན་ན་རེད་བ། དེ་ཚོ་ཐོག་ལ་ཞིབ་འཇུག་བྱེད་ཡ་གལ་ཆེན་པོ་རེད་ཤག་ད་ལྟ་ང་ཚོ་གཞས་ཅིག་བཏང་གི་ཡོད་བ། སེམས་ངལ་བཅག་ནས་མ་ཎི་བགྲང་བ་ལས། ག་རེ་ཟ། སེམས་ངལ་བཅག་ནས་མ་ཎི་བགྲང་བ་ལས། སེམས་བཟང་བྱས་ནས་གླུ་ཆུང་ལེན་པ་དགའ་ཟེར་བ། སྐྱག་པ་སོ། ཡ་ག་རེ་བྱས་མི་འདུག་ག་ལ། ལྟས་ངན། ཐབས་སྡུག་ཕུ། དེ་འདྲས་ལབ་ཀྱི་རེད་བ། རེད་བ། ཁ་འདི་མ་ཎི་བགྲང་བསྡད་ཡོད་རེད་བ་ཡ། བྱས་ཙང་འདི་འདྲས་འདི་སྐབས་ལ་གཞས་འདི་ཚོ་གི་གོ་རྒྱུ་ཆེན་པོ་འདུག་བ། སེམས་ངལ་བཅག་ནས་མ་ཎི་བགྲང་བ་ལས། སེམས་བཟང་བྱས་ནས་གླུ་ཆུང་ལེན་པ་དགའ། ཁྱོད་མ་ཎི་བགྲང་ཧོབ་ཀ་ལ་བརྗེད་ཚར་རེད། ཁོ་མ་ཎི་ཁ་ནས་བགྲང་གི་བགྲང་གི། ཨ་ཁྱོད་སྡུག་ག་ཅིག་མི་འདུག་ཡ་ཁོ་རེ་ཤི་ཟེར་མཁན་བཟོ་འདྲ་རེད་བ། དེ་འདྲས་ཀྱི་བྱེད་དུས་དེ་གི་དེ་འདྲས་ཡིན་དུས་ག་ལ་ང་ཚོ་བྱས་ཙང་དཔེ་མ་སྲིད་ཀྱི་དེ་སེམས་པ་བཟང་པོ་དེ་དངོས་སུ་གི་ཉམས་ལེན་དང་ལྡན་པའི་གི་སེམས་པ་བཟང་པོ་བྱེད་ཡ་དང་རེད་བ། བེད་སྤྱོད་བཏང་རེད་བ། དེ་འདྲས་བྱེད་ཡ་དེ་དཔེ་མ་སྲིད་ཀྱི་གལ་ཆེན་པོ་རེད་ཤག་རྒན་ལགས་ཁམས་བཟང་། མདའ་པ་རྣམས་ཀྱིས་བོད་པའི་ཁྱིམ་ཚང་དང་སྤྱི་ཚོགས་རིག་གནས་ཆོས་ལུགས་སོགས་ལ་ནུས་པ་ཇི་འདྲ་ཐོན་ཡོད། ཁྱེད་རང་གི་དྲི་བ་འདི། ད་སྤྱིར་བཏང་གི་དྲི་བ་ཚང་མ་གཅིག་ལས་གཅིག་ཡག་ག་འདུག་རེད་བ། ང་རང་གི་ག་ལབ་དགོས་རེད། ཁྱེད་རང་ཚོ་དྲི་བ་ལ་བརྟེན་ནས་སོ་སོའི་གི་སློབ་སྦྱོང་དང་སོ་སོའི་གི་གཤིས་ཀ་གོམས་གཤིས་ཡར་རྒྱས་བཏང་ཡ་ཐོག་ལ་ཕན་ཐོགས་ཆེན་པོ་འདུག་རེད་བ། ཨ་ནི་ཚང་མ་ལ་བཀའ་དྲིན་ཆེ་ཞུ་ཡ་དང་གཅིག་དྲེད་པ་ཟེར་དུས་ག་ལ། དཔེར་ན་ང་ཚོ་རྒྱལ་ཐང་ལ་ཆ་བཞག་པ་ཡིན་ན། སེམས་ཀྱི་ཉི་ཟླ་ལ་ཆ་བཞག་པ་ཡིན་ན། དྲེད་པ་ཐེངས་མ་གཅིག་བྱས་ཚར་དུས་རེད་བ། ད་ཁོང་ཚོ་ག་རེ་ལབ་ཀྱི་རེད། ད་ང་མི་ཚེ་གཅིག་ནང་དྲེད་པ་བྱེད་ཀྱི་མེད་བསམ་གྱི་རེད་ས་ཁོང་ཚོ། དཀའ་ལས་ཚད་མེད་ཡོད་རེད་བ། ད་ང་མི་ཚེ་གཅིག་ནང་ལ་དྲེད་པ་བྱེད་ཀྱི་མེད། ད་དཔེ་མ་སྲིད་ཀྱི་དཀའ་ལས་འདུག་རེད་བ། དེ་འདྲ་བྱས། ད་ཟླ་བ་གཅིག་གཉིས་ཙམ་ལ་ཡང་ཁོ་དབྱིངས་འཕར་བྱས། ཡང་ཁོ་ང་དྲེད་པ་འགྲོ་གི་ཡིན་ཟེར་དབྱིངས་འཕར་ཡ་ཡོད་ས། ད་ག་རེ་བྱས་ནས་དབྱིངས་འཕར་དགོས་ཟེར་ན། རྒྱལ་ཐང་ལ་ཡིན་ན། སེམས་ཀྱི་ཉི་ཟླ་ལ་ཡིན་ན། དེ་ནས་མར་ཡོང་དུས་སྤོང་རྩེ་ར་སླེབས་དུས་སྤོང་རྩེ་ར་ཧ་གོ་གི་རེད་བ། ད་དེང་སང་ཡིན་ན་སྤྱི་ལེ་80་ཙམ་ཡོད་རེད། སེམས་ཀྱི་ཉི་ཟླ་དང་སྤོང་རྩེ་ར་བར་ལ། ད་རྒྱལ་ཐང་པ་གི་དེ་དྲེད་པ་བྱས། ད་འགྱུར་བ་གི་ཡིན་ན་སྨན་རི་ཤོད་རྩེ་ནས་ཡིན་ས་རེད། ད་རྒྱལ་ཐང་པ་གི་དྲེད་པ་ཡིན་ན་སྤོང་རྩེ་ར་སླེབས་དུས་ག་ལ་ཨ་ནི་གཟབ་སྤྲོས་རྒྱག་གི་རེད་ཟེར། ཞྭ་མོ་ཚེ་རིང་སྐྱིད་མགོ་ཅིག་གོན། འབུ་རས་ཀྱི་སྟོད་ཐུང་གོས་ཐུང་ལྷམ། རེད་བ། ཨ་ནི་ཀྲོག་ཀྲོག་བྱེད་བྱས་ཡོང་གི་རེད་ས། ཨ་ནི་ཀྲོག་ཀྲོག་བྱེད་ཡོང་བྱས་གྲོང་གསེབ་པ་ཚང་མ་ད་ལྟ་ག་ཡོང་གི་རེད་ས། རྒྱུག་བྱས་ཁོའི་འཁྲིས་ལ། དྲེད་པ་རྩ་ལ་ལྟ་ག་ཡོང་བྱས། ཨ་ཙི། ཕྱག་དཔེ་གནང་ཕྱག་དཔེ་གནང་། ཁྱེད་རང་ཕེབས་པ་དགའ་པོ་བྱུང་ཟེར་ནས་ཁོ་ཚོ་དཔེ་ཁོ་ཚོ་ལ་དཔའ་བོ་འདྲ་པོ་བརྩིས་བྱས། ཁོ་ཚོ་དོག་ལོག་ཏུ་ཨ་ཙི་དེ་འདྲའི་ཡག་ག་ལ་སྡེ་པ་ལག་པ་འཆང་སྡེ་པ་ལག་པ་འཆང་འདྲ་མ་འདྲ་ལག་པ་འཆང་བསྡད་བྱས་རེད་བ། ཨ་ནི་ལྷ་ས་མི་འདི་ཚོ་གི་གནས་ཚུལ་ག་འདྲས་སྐྱེལ་གི་འདུག་ཨ། དེ་འཚོ་བ་ག་འདྲས་སྐྱེལ་གི་འདུག་ལྷ་ས་མི་གི་འཚོ་བ་སྐྱེལ་སྟངས་ག་འདྲས་རེད་ཤག་ཟེར། དེ་དུས་རྒྱལ་ཐང་འདི་ཚོ་ལྷ་ས་མི་ཟེར་དུས་ག་ལ་འཚོ་བ་དེ་དཔེ་མ་འདྲ་བ་ཅིག་སེམས་ནང་ལ་ཅིག་ཡོད་ས་རེད་བ། ལྷ་ས་མི་གི་འཚོ་བ་ག་འདྲས་སྐྱེལ། ཁོ་ཚོ་ཁ་ལག་ག་རེ་ཟ་གི་འདུག་ཟེར་མཁན་བཟོ་འདྲ་རེད་བ། ལམ་ཁ་ནང་ལ་ཟམ་པ་ག་ཚོད་བརྒལ་དགོས་འདུག་ཆུ་ག་ཚོད་བརྒལ་དགོས་འདུག་གྲོང་པ་ག་ཚོད་བརྒལ་དགོས་འདུག་དགོན་ཁག་ག་ཚོད་འདུག་ཨ་ནི་ནོར་བུ་གླིང་ག་མཇལ་བས་ཇོ་ཁང་མཇལ་བས་པོ་ཏ་ལ་ཟེར་མཁན་དེ་ག་འདྲས་འདུག་ཟེར་ནས་དཔེ་མ་སྲིད་ཀྱི་མི་ཚང་མ་རུག་རུག་བྱེད་བྱས་ཁོ་མཉམ་ལ་བཤད་ག་ཡོང་གི་རེད་ས། ཁོ་རྫིག་པོ་བྱེད་བྱས་ཁོ་རང་སྤོབས་པ་ཆེན་པོ་བྱེད་བྱས། ལྷ་ས་སྟོད་ཉི་མའི་ལྷ་ས་འདི་འདྲའི་སྐྱིད་པོ་འདུག་རེད་བ། པོ་ཏ་ལ་ག་རེ་ཆུ་དང་རྫ་ཆུ་རྔུལ་ཆུ་རྒྱ་མ་རྔུལ་ཆུ་ཟེར་དཔེ་སྐད་ཆ་ཞེ་པོ་བཤད་ཀྱི་རེད་ས། འདི་འདྲའི་སྐྱིད་པོ་བྱེད་བྱས། དེ་ཡིན་དུས་ག་ལ་ནི་དཔེ་ཁོ་རང་ཚོ་ཡང་ད་དྲེད་པ་མ་བྱེད་ཟླ་བ་གཉིས་གསུམ་འགྲོ་དུས་ཡང་དེ་འདྲའི་གི་དབྱིངས་དེ་སླེབས་བྱས། ང་དྲེད་པ་འགྲོ་གི་ཡིན་ཟེར་ནས་ཡང་འགྲོ་མཁན་ཡོད་རེད་ས་རེད་བ། གཅིག་ནས་དེ། ཨ་ནི་གཉིས་ནས་ཁོ་ཚོས་ཀྱི་དྲེད་པའི་གི་ ད་ཁྱིམ་ཚང་ཡིན་ནའི་རེད། སྤྱི་ཚོགས་ལ་ཡིན་ནའི་རེད། ག་རེ་ཞབས་འདེགས་ཞུ་དེ་ག་རེ་ཕན་ཐོགས་བྱེད་ཀྱི་རེད་ཟེར་ན། སྤྱི་བཏང་ནས་ང་རང་ཚོ་ཟེར་བ་ཁོ་རང་ཚོ་གི་ད་ལྟ་ལས་ཀ་ལ་ཧུར་བརྩོན་བྱེད་ཡག་རེད་བ། མི་ཟེར་མཁན་གྱི་འགྲོ་སྟངས་ག་འདྲས་བྱེད་དགོས་འདུག་做人ལབ་ཀྱི་རེད་བ། རྒྱ་གི་ཟེར་ན་རེད་བ། རེད་བ། མི་གི་འགྲོ་སྟངས། ལས་ཀ་ཧུར་བརྩོན་ག་འདྲས་བྱེད་དགོས་འདུག་ལས་ཀ་ལ་གནས་སྐུལ་ག་འདྲས་བྱེད་དགོས་འདུག་坚持ལབ་ཀྱི་རེད་བ། འཛིན་སྐྱོང་ལབ་ཀྱི་རེད་པས། རེད་བ། ག་འདྲས་བྱེད་དགོས་ཀྱི་འདུག་དཀའ་ངལ་ལ་གདོང་ལེན་ག་འདྲས་བྱེད་དགོས་ཀྱི་འདུག་རེད་བ། ཨ་ནི་དེ་ག་ལབ་དགོས་རེད། དྲང་པོ་ག་འདྲས་བྱེད་དགོས་ཀྱི་འདུག་རེད་བ། མི་དང་མི། ཚོང་དང་བར་ལ་དྲང་པོ་ག་རེ་བྱེད་དགོས་ཀྱི་འདུག་དེ་ཚོ་ཐོག་ལ་དཔེ་མ་སྲིད་ཀྱི་ལུང་པ་ནང་ལ་ཕན་ཐོགས་ཆེན་པོ་ཞིག་སྤྲད་ཀྱི་ཡོད་ས་རེད། དཔལ་འབྱོར་གཅིག་པོ་གཅིག་གི་དེ་ཕན་ཐོགས་བྱས་པ་མ་ཟད། དཔལ་འབྱོར་ཡོད་རེད། ཁོ་ནང་ལ་ཁྱིམ་ཚང་ནང་ཡོང་དུས་ག་ལ་ཁོ་ལ་སྒོར་མོ་གཞན་ལས་མང་གི་རེད། དུག་ལོག་གཞན་ལས་མང་གི་རེད། ཚང་མ་དེ་ཕན་ཐོགས་ཆེན་པོ་ཡོད་རེད་བ། དེ་མ་ཚད་ཀྱི་བསམ་བློའི་ནང་ལོགས་ཀྱི་སློབ་གསོ། རེད་བ། བསམ་བློའི་ནང་ལོགས་ཀྱི་དེ་ག་ལབ་དགོས་རེད། ཕན་ཐོགས་དེ། དེ་ག་ལབ་དཔལ་འབྱོར་གྱི་ཕྱུགས་ཟོག་ལས་ཆེ་བ་དེ་འདྲ་བྱེད་ཀྱི་ཡོད་ས་རེད། མ་གཞི་གི་ང་ཚོ་དེང་སང་དེ་ཁྲལ་པ་ཟེར་ནའི་རེད། ཁམས་པ་ཟེར་ནའི་རེད། ཁོས་ཀྱི་དེ་ག་ལབ་དགོས་རེད། དབྱིན་ཇི་གི་ཟེར་ན་definition་རེད་བ། 定义། ང་ཚོ་བོད་པའི་གི་ཐ་སྙད་དེ་ག་རེ་ཟེར་ན། ད་ལྟ་ཕྱི་རྒྱལ་གྱི་མཁས་པ་གཅིག་Franklin Kingdom་ཟེར་མཁན་ཅིག་ཡོད་རེད། བོད་པའི་གི་ཞིབ་འཇུག་བྱེད་མཁན། ལྷག་པར་དུ་ཁམས་ཕྱོགས་ཀྱི་བོད་པའི་ཞིབ་འཇུག་བྱེད་མཁན། ཁོ་རང་གི་ཁམས་པ་ཟེར་མཁན་དེ་ག་འདྲས་འདུག་ལབ་ན། wide། བློ་རྒྱ་ཆེན་པོ་ཞེ་པོ་ཞིག་འདུག་རེད་བ། མི་ཚང་མ་བློ་རྒྱ་ཆེན་པོ། ད་བློ་རྒྱ་ཆེན་པོ་དེ་ག་འདྲས་རེད། རེད་བ། ན་ཁོ་ཚོ་སོ་སོ་གི་ནང་གི་ཐབ་ཀྱི་མདུན་ལ་མ་བསྡད་བྱས་ས་ཆ་གཞན་དག་ལ་འགྲོ་གི་འདུག་ས་ཆ་གཞན་དག་ལ་ཚོང་རྒྱག་ག་འགྲོ་གི་འདུག་ས་ཆ་གཞན་དག་ལ་གནས་སྐོར་འགྲོ་གི་འདུག་ས་ཆ་གཞན་དག་ལ་ལས་ཀ་བྱེད་ག་འགྲོ་གི་འདུག་ཨ་ནི་ཚུར་ཡོང་དུས་གཞན་གྱི་ཡོན་ཏན་དང་རིག་གནས་དང་རེད་བ། གཞན་གྱི་ཁྱད་ཆོས་དེ་ཚོ་ཚང་མ་ཁོ་རང་ཚོ་ཚུར་ལེན་བྱས་ལུང་པ་ལ་ཕན་ཐོགས་བྱེད་ཀྱི་འདུག་བསམ་བློའི་ཐོག་ལ་འགྱུར་བ་གཏང་གི་འདུག་ཨ་ནི་མི་ཚེ་གི་འགྲོ་སྟངས་ནང་ལ་འགྱུར་བ་གཏང་གི་འདུག་རེད་བ། དེ་འདྲ་ཡིན་དུས་ཕྱི་གི་དངོས་པོ་ཡིན་ནའི་རེད། ཡོན་ཏན་སྦྱངས་པའི་གི་གནས་ཚུལ་ཡག་ག་ཚང་མ་སོ་སོའི་ལུང་པ་ལ་ཕར་ཕུལ། རེད་བ། ཕན་ཐོགས་བྱས། སོ་སོའི་ལུང་པ་ལ་ཡག་པོ་མེད་པ་དང་དེ་མ་འགྲིག་པ་དང་དེ་ཚོ་ཚང་མ་ཡང་ཕར་གཡུག་དགོས་ཀྱི་འདུག་པས། ཡག་ག་དེ་ཚོ་ཚུར་ལེན་དགོས་ཀྱི་འདུག་པས། ད་ང་ཚོ་བོད་པའི་གི་ཚིག་བཤད་པ་ན་བླང་དོར་ལབ་ཀྱི་རེད་བ། བླང་བ་དང་དོར་བ་རེད་བ། ཚུར་བླང་བ་ག་རེ་དགོས་ཀྱི་འདུག་ཕར་དོར་དགོས་ཡ་ག་གི་འདུག་དེ་ཚོའི་ཐོག་ལ་ཁོ་ཚོ་མི་ཚང་དང་མི་ཚང་། ཁྱིམ་ཚང་དང་ཁྱིམ་ཚང་། སྤྱི་ཚོགས་དང་སྤྱི་ཚོགས་ཐོག་ལ་དཔེ་མ་སྲིད་ཀྱི་ཕན་ཐོགས་ཆེན་པོ་བྱེད་ཀྱི་འདུག་བ། དེ་ཡིན་ཙང་དཔེ་མ་སྲིད་ཀྱི་དེ་བསམ་བློ་ཐོག་ལ་དཔེ་མ་སྲིད་ཀྱི་ཡག་པོ་རེད་ཤག་རྒན་ལགས་སྐུ་ཁམས་བཟང་། དེང་སང་ང་ཚོས་རྟ་པའི་སྙིང་སྟོབས་རྒྱུན་འཛིན་བྱེད་རྒྱུའི་སྐོར་ནས་དགེ་རྒན་ཁྱོད་རང་ལ་དགོངས་པ་ཅི་འདྲ་ཞིག་ཡོད། ད་ངེད་ཀྱི་རྒྱུན་འཛིན་དང་སྙིང་སྟོབས་ཐོག་ནས་བཤད་པ་ཡིན་ན། ངའི་ཕ་རྒན་གྱི་སྐད་ཆ་ཅིག་ཁྱེད་རང་ཚོ་ལ་དེ་ངོ་སྤྲོད་བྱེད་དགོས་རེད་བ། ངའི་ཕ་གིས་ག་རེ་ལབ་ཀྱི་རེད་ཟེར་ན། བུ་ཁྱོད་གྲོད་པ་ལྟོགས་ནས་རེད་བ། དཀའ་ངལ་མ་བསམ། སྐེ་རགས་ཕར་ཤུགས་ཆེ་ཙམ་ཕར་བསྡམས། རེད་བ། ལས་ཀ་འདྲ་འདྲ་བྱེད་ཤོག་རེད་བ། སེམས་ཁྲལ་བྱེད་དགོས་མ་རེད། གྲོད་ཁོག་ལྟོགས་ན་སྐེ་རགས་ཏོག་ཙམ་དམ་རུ་བཏང་ན་འགྲིག་གི་འདུག་ཟེར་རེད། དཀའ་ངལ་འདི་རྟག་པ་མ་འཛིན་པ་རེད་བ། ཁོ་མི་རྟག་པ་ཡིན་ཤག་རེད། ད་རིང་དཀའ་ངལ་ཡོད་ན་སང་ཉིན་ང་ལས་ཀ་ལ་འགྲོ་བཞག་གི་ཡིན། གལ་ཡོད་མ་རེད། རེད་བ། དེ་འདྲས་ཀྱི་སྙིང་སྟོབས་བྱེད་བྱས་རེད་བ། ཕར་དཀའ་ངལ་ཚང་མ་མྱུར་དུ་ཕར་བརྗེད་འགྲོ་ཡ་དང་། ཨ་ནི་དཀའ་ངལ་ག་འདྲས་ཅིག་ཡོད་ནའི་གདོང་ལེན་བྱེད་དགོས་ཡ་དང་། ཁྱད་བསད་བྱེད་དགོས་ཡ་དང་རེད་བ། ཕར་དཀའ་ངལ་ལ་མི་འཛེམ་པ་བྱས་རེད་བ། འཇིགས་སྣང་དང་དེ་འདྲས་མེད་པ་བྱས་རེད་བ། སེམས་པ་ལྷོད་ལྷོད་ངང་ནས་བསམ་བློ་བཏང་། བརྟག་ཞིབ་བྱས་རེད་བ། ཐོག་ནས་དཀའ་ངལ་དེ་སེལ་དགོས་ཟེར་ནས་དེ་འདྲས་ཀྱི་སྙིང་སྟོབས་འདུག་བ། འོ་འདི་ང་ཚོ་དཔེ་མ་སྲིད་དེང་སང་གི་ཡིན་ན་ང་རང་ཚོ་སློབ་སྦྱོང་བྱེད་དགོས་ཡ་དེ་གལ་ཆེན་པོ་རེད་ཤག་བསམ་གྱི་འདུག་རེད་བ། ཡ་ཡ། ད་ངས་ད་རིང་གནས་ཚང་སྐོར་ལ་དེ་གསལ་བཤད་བྱས་པ་ཡིན་ན། ད་ང་ཚོ་བོད་པའི་གི་སྤྱི་ཚོགས་ཡིན་ནའི་རེད། བོད་པའི་རིག་གཞུང་ནང་།